སྤྱི་ཟླ་5པའི་ཚེས་15ནས་དེ་རིང་ཚེས་26གི་བར་དུ་ཐའེ་ཝན་གྱི་ནང་ཏོག་དབྱིབས་ནད་པ་4000ལྷག་བྱུང་ཡོད་པ་རེད། ཁ་སང་ཚེས་25ཉིན་ལ་ཐའེ་ཝན་འཕྲོད་བསྟེན་བློན་ཆེན་གྱིས་གསར་འགོད་ལྷན་ཚོགས་བསྐྱངས་ཏེ། ཐའེ་ཝན་གྱི་ནང་དུ་རྒྱལ་ཡོངས་ཁྱིམ་སྡོད་བཀའ་རྒྱའི་བཀའ་ཕབ་ཡོད་པ་རེད། ཁ་སང་ཚེས་25ཉིན་ལ་ཐའེ་ཝན་འཕྲོད་བསྟེན་བློན་ཆེན་ཁྲེང་ཧྲུའུ་ཁྲིན་ཡིས་གསར་འགོད་ལྷན་ཚོགས་བསྐྱངས་ཏེ། 那今天我们有一个重大的 ཐའེ་ཝན་རྒྱལ་ཡོངས་སུ་ཁྱིམ་སྡོད་རིམ་པ་གསུམ་པ་དེ་ཕར་འགྱངས་བྱ་རྒྱུ་ཡིན་པ་དང་། ཐའེ་ཝན་མི་མང་གིས་གཞུང་ལ་མཉམ་ལས་བྱ་དགོས་པ་བརྗོད་ཡོད། ད་ལྟ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་ས་འོག་མགྱོགས་འཁོར་དང་འབབ་ཚིགས་སོགས་སུ་དམག་མི་ཚོས་རང་སྲོག་གྱོན་ཆས་གྱོན་ཏེ་ནད་དུག་སེལ་བའི་སྨན་རྫས་གཏོར་ཏེ་གཙང་སེལ་བཟོ་བཞིན་པ་དང་། སློབ་གྲྭ་ཁག་དང་སྤྱི་དམངས་འཁོར་སྐྱོད་ཀྱི་ཚོང་ར་སོགས་སྒོ་བརྒྱབ་སྟེ། ད་ལྟ་གྲོང་ཁྱེར་གྱི་ནང་དུ་མི་མང་པོ་མཐོང་རྒྱུ་མེད་པ་རེད། གླ་གཏོང་རླངས་འཁོར་ཁ་ལོ་བ་ཕི་ཊར་ལུའུ་ཡིས་བརྗོད་ན། ཁྱིམ་སྡོད་བཀའ་རྒྱ་ཡིས་ཁོང་གི་ཚོང་ལས་ལ་གནོད་པ་ཐེབས་ཏེ། དཔེར་ན་ཆུ་ཚོད་10ཡི་རིང་ལ་ཁོང་གིས་ཨ་སྒོར་3ཙམ་གྱི་ཡོང་སྒོ་མ་གཏོགས་བཟོ་ཐུབ་མེད་པ་རེད་འདུག། 10个小时才赚80块而已。 རྒྱ་ནག་གཞུང་གིས་གོ་སྐབས་འདི་བཟུང་ནས་རྒྱ་ནག་གིས་བཟོས་པའི་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་དེ་ཐའེ་ཝན་ལ་མཁོ་འདོན་བྱ་རྒྱུའི་དྲིལ་བསྒྲགས་བྱེད་བཞིན་པ་དང་། ཐའེ་ཝན་གྱིས་རྒྱ་ནག་གི་འགོག་ཁབ་ངོས་ལེན་མ་བྱས་པ་ནི་ཐའེ་ཝན་གྱིས་ནད་ཡམས་དེ་ཆབ་སྲིད་ཀྱི་ཕྱོགས་སུ་བེད་སྤྱོད་གཏོང་གི་འདུག་ཅེས་རྒྱ་ནག་གི་ཕྱོགས་ནས་སྐྱོན་བརྗོད་བྱེད་ཀྱི་འདུག། ཡིན་ན་ཡང་ཐའེ་ཝན་གྱིས་རྒྱ་ནག་གིས་གནས་ཚུལ་རྫུན་མ་སྤེལ་བཞིན་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་མ་ཟད། ད་དུང་ཚེས་24གི་ཉིན་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་74པ་འཚོགས་བཞིན་པ་དེའི་ཐོག་ཐའེ་ཝན་གདན་འདྲེན་ཞུས་མེད་པ་དེ་ཡང་རྒྱ་ནག་གིས་གནོན་ཤུགས་སྤྲད་པ་ཡིན་པར་ངོས་འཛིན་བྱེད་བཞིན་འདུག། སྤྱིར་ཡིན་ན་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེན་པོ་སོང་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཆེན་པོ་ཐེབས་པའི་སྐབས་སུ། ཐའེ་ཝན་དུ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་གྲུབ་འབྲས་ཆེན་པོ་བླངས་ཏེ། འཛམ་གླིང་ལ་མིག་དཔེ་བཟང་པོ་ཞིག་བསྟན་ཡོད་པ་དེ་ལ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་ངོས་འཛིན་བྱས་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱབ་སྐྱོར་ཆེན་པོ་བྱེད་སའི་ཐའེ་ཝན་དེ་ཐེངས་འདིའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཐོག་ལ་གདན་འདྲེན་ཞུ་རྒྱུའི་རེ་བ་ཞིག་བཅངས་ཡོད་ན་ཡང་། གཟའ་ཟླ་བའི་ཉིན་ལ་ཐའེ་ཝན་ཕྱི་སྲིད་ལྷན་ཁང་དང་འཕྲོད་བསྟེན་ལྷན་ཁང་གཉིས་ཀྱིས་ཚོགས་ཆེན་དེ་ལ་ཐའེ་ཝན་གདན་འདྲེན་ཞུ་ཡིག་འབྱོར་མེད་པ་དེ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་ལ་གཏན་འཁེལ་བྱས་ཏེ། ཐའེ་ཝན་མི་མང་ས་ཡ་24ཙམ་གྱི་བདེ་ཐང་དང་འབྲེལ་བའི་ལས་དོན་གནང་ཕྱོགས་ལ་སྣང་མེད་བཏང་བ་ཡིན་པའི་སྐྱོན་བརྗོད་བྱས་འདུག། འདིའི་བརྡ་ལན་དུ་རྒྱ་ནག་གཞུང་གིས་ཐའེ་ཝན་གྱིས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་བྱས་པ་ཡིན་ན། གཞི་ནས་འཛམ་གླིང་འཕྲོད་བསྟེན་སྒྲིག་ཁོངས་སུ་ཞུགས་ཆོག་པ་ལས། དེའི་བར་དུ་རྒྱལ་སྤྱིའི་ནང་ལ་ཐའེ་ཝན་གླེང་སློང་བྱ་རྒྱུ་དང་། ཐའེ་ཝན་གྱིས་རྒྱལ་སྤྱིའི་ནང་ལ་ཕྱི་འབྲེལ་འཛུགས་རྒྱུ་ལ་སོགས་པ་རྒྱ་ནག་དམར་ཤོག་གཞུང་ཁོ་ན་ལ་དབང་ཆ་ཡོད་པ་ཞིག་ཡིན་པ་བརྗོད་འདུག། ཡང་རྒྱ་ནག་གཞུང་གིས་ཡར་རྒྱས་འགྲོ་བཞིན་པའི་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྐྱོ་བོ་ཁག་ལ་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་མཁོ་འདོན་དང་མཉམ་དུ་རྒྱལ་ཁབ་དེ་དག་གིས་ཐའེ་ཝན་ལ་ཕྱི་འབྲེལ་འཛུགས་མི་ཆོག་པའི་ཆ་རྐྱེན་འདོན་གྱི་ཡོད་པ་རེད་འདུག། ཐའེ་ཝན་གྱིས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ནས་རྒྱ་ནག་གཞུང་གི་གནོན་ཤུགས་ཆེན་པོ་ཞིག་ལ་ཁ་གཏད་གཅོག་བཞིན་པའི་དུས་ཚོད་འདིའི་སྐབས་སུ། ཚེས་24གི་ཉིན་ལ་ཉི་ཧོང་དུ་བཅའ་བཞུགས་ཨ་མི་རི་ཀ་གི་གཞུང་ཚབ་ཁང་གི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཆེན་མོའི་ལས་ཚབ་སྐུ་ཞབས་ཇོ་སི་ཧྥུ་ཡོང་ཡིས། ཉི་ཧོང་དུ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཤེ་ཀྲང་ཐིང་གཞུང་ཚབ་ཁང་དུ་གདན་འདྲེན་ཞུས་ཡོད་པ་དང་། མངའ་ཁོངས་འདིའི་ཞི་བདེ་བརྟན་ལྷིང་གི་ཐད་ནས་གྲོས་མོལ་བྱུང་བ་འདི་ནི། སྤྱི་ལོ་1979ལོ་ནས་ཐའེ་ཝན་དང་ཨ་མི་རི་ཀ་གི་བར་དུ་ཕྱི་འབྲེལ་མཚམས་བཞག་པ་དེའི་རྗེས་སུ་ཐེངས་དང་པོ་བྱུང་བ་ཞིག་ཡིན་པ་རེད།